སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་ནང་ས་གནས་ཁག་11་ཙམ་ལ་ཕྱོགས་བསྐྱོད་དུ་ཕེབས་བཞིན་ཡོད་པའི་གནས་ཚུལ་དང་། གསེར་རྟ་གླང་དྲུང་ཆོས་སྒར་དུ་རྒྱ་ནག་གཞུང་ཕྱོགས་ནས་དོ་དམ་བྱེད་མཁན་ལས་བྱེད་བསྐོ་གཞག་བྱེད་འཆར་ཡོད་པ་རྣམས་ལ་སློབ་གཉེར་བ་ཡོངས་ཀྱི་འདོད་པ་མེད་པའི་གནས་ཚུལ། ཉིན་གསུམ་རིང་པེ་རི་སིར་སྐོང་ཚོགས་གནང་པའི་རྒྱལ་སྤྱིའི་བོད་རང་བཙན་གྱི་ལྷན་ཚོགས་ཐེངས་བཞི་པ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་དེ་རེད། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་བདུན་པའི་ཚེས་5་དང་སྤྱི་ལོ་2017་ལོའི་ཕྱི་ཟླ་8་པའི་ཚེས་26་གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་ནང་གི་ས་གནས་ཁག་11་ཙམ་ལ་ཕྱོགས་བསྐྱོད་གནང་རྒྱུའི་མཛད་རིམ་ཁག་ནས་ཕྱི་ཚེས་23་ཉིན་མོར་ཨོ་རི་གོན་མངའ་སྡེའི་པོར་ཊི་ལེན་ས་གནས་སུ་ཕེབས་འབྱོར་བྱུང་བར་ས་གནས་དེའི་བོད་མི་ཚོས་དགའ་བསུའི་སྣེ་ལེན་ཞུས་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་པོར་ཊི་ལེན་གྱི་ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་23་གྱི་ཕྱི་དྲོར་ས་གནས་སུ་ཕེབས་འབྱོར་བྱུང་བ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་དང་། ས་གནས་བོད་རིགས་མང་ཚོགས་བཅས་ཀྱིས་མཉམ་འབྲེལ་ཐོག་དགའ་བསུའི་སྣེ་ལེན་ཞུས་ཡོད་པའི་སྐོར་དང་། རེས་གཟའ་ཉི་མར་པོར་ཊི་ལེན་ས་གནས་བོད་པའི་མང་ཚོགས་དང་གཞོན་སྐྱེས་ཚོར་གསུང་བཤད་གནང་རྒྱུ། དེ་བཞིན་རེས་གཟའ་ཟླ་བའི་ཉིན་སན་ཧྥ་རན་སིས་ཀོར་ཕེབས་ཏེ་ས་གནས་དེར་བཞུགས་པའི་བོད་མི་ཚོར་མཇལ་མོལ་གནང་རྒྱུ་སོགས་ངོ་སྤྲོད་གནང་འདུག། གསེར་རྟ་བླ་རུང་ཆོས་སྒར་དུ་རྒྱ་ནག་གཞུང་ཕྱོགས་ནས་དོ་དམ་བྱེད་མཁན་མི་སྣ་བསྐོ་གཞག་བྱེད་འཆར་ཡོད་པ་དེར་སློབ་གཉེར་བ་ཡོངས་ཀྱིས་འདོད་མོས་རྩ་བ་ནས་བྱེད་ཀྱི་མེད་པའི་གནས་ཚུལ་འདུག། གསེར་རྟ་བླ་རུང་ཆོས་སྒར་དུ་ད་བར་དུ་རྒྱ་ནག་གཞུང་གི་སུན་གཙེར་དང་བཙན་དབང་འོག་གྲྭ་བཙུན་མང་པོ་ཕྱིར་འབུད་བཏང་པ་དང་། གྲྭ་ཤག་ཆེས་མང་པོ་ཞིག་གཏོར་བཤིག་བཏང་ཟིན་པ་མ་ཟད། ད་དུང་ཆོས་སྒར་ལ་དོ་དམ་བྱེད་མཁན་རྒྱ་ནག་གཞུང་ཕྱོགས་ཀྱི་ལས་བྱེད་མི་སྣ་བསྐོ་གཞག་བྱས་ཏེ། མ་འོངས་པར་སློབ་གླིང་དེའི་ལས་བྱེད་བྱེད་ཕྱོགས་ཚང་མ་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་དཔོན་རིགས་དེ་ཚོས་ཐག་གཅོད་བྱ་རྒྱུ་ལས། དགོན་པའི་མཁན་བླ་སྤྲུལ་རྣམས་ཀྱིས་དབང་ཆ་གང་ཡང་མེད་པར་བཟོ་འཆར་ཡོད་པའི་སྐོར། བོད་ནས་འབྲེལ་ཡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་ངོ་སྤྲོད་གནང་འདུག། ཤེས་རྟོགས་བྱུང་བར་གཞིགས་ན། ལས་བྱེད་བསྐོ་གཞག་བྱ་རྒྱུའི་ཁོངས་སུ་མི་སྣ་གཅིག་ནི་དཀར་མཛེས་ཁུལ་གྱི་ཉེན་རྟོག་དཔོན་གཞོན་པ་ཟུར་པ་ཞིག་རེད་འདུག། ངོ་སྤྲོད་གནང་མཁན་གྱིས་གསུངས་པར་གཞིགས་ན། བླ་རུང་སྒར་གྱི་དོ་དམ་པར་རྒྱ་ནག་གཞུང་གི་ལས་བྱེད་པ་བསྐོ་གཞག་བྱེད་འཆར་ཡོད་པའི་གནད་དོན་དེར། བླ་རུང་སྒར་གྱི་མཁན་སྤྲུལ་ཇོ་སེར་དང་བཅས་པས་འདོད་མོས་རྩ་བ་ནས་བྱེད་ཀྱི་མེད་ཀྱང་། བྱེད་ཐབས་གཞན་མེད་པ་རེད། ཁོང་ཚོས་ཆོས་ཁོ་ན་དོན་གཉེར་བྱེད་སའི་ནང་པའི་དབེན་གནས་དེར་ཆོས་ཁས་མི་ལེན་མཁན་གྱི་སྲིད་གཞུང་གི་ལས་བྱེད་མི་སྣ་སྐྱ་མིན་སེར་མིན་ཞིག་ཡོང་ནས་སྣེ་ཁྲིད་བྱེད་ཀྱི་ཡིན་ཟེར་བ་དེ་ནི་བསྟན་པའི་གོད་ཆག་ཞིག་ལས་མ་འདས་པས། གལ་ཏེ་དེ་ལྟར་དངོས་སུ་ལག་བསྟར་བྱས་པ་ཡིན་ན། ཉེས་སྐྱོན་ཇི་འདྲ་ཞིག་ཡོང་རྒྱུ་ཡིན་ནམ་སྙམ་ནས། ད་ཆ་སློབ་གླིང་དེར་བཞུགས་པའི་དགེ་བཙུན་རྣམས་ཀྱིས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པའི་གནད་དོན་ཞིག་ཏུ་གྱུར་ཡོད་པའི་གནས་ཚུལ་སྤེལ་བ་ངོ་སྤྲོད་གནང་འདུག། བོད་ཀྱི་མཚོ་སྔོན་མཚོ་བྱང་ཁུལ་གྱི་མདོ་ལ་རྫོང་གི་འབྲོག་སའི་ས་གཞུང་རྒྱ་ནག་གཞུང་གིས་གཞུང་བཞེས་བཏང་པར་བརྟེན་ནས། ས་གནས་བོད་མི་ཚོའི་འཚོ་བར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་མདོ་ལ་རྫོང་གི་འབྲོག་པ་མང་ཚོགས་ཀྱི་སྒོ་ཕྱུགས་ཇེ་ཉུང་དུ་གཏོང་བའི་ཆེད་དུ། འབྲོག་པའི་སྒོ་ཕྱུགས་འཚོ་སྐྱོང་བྱེད་ས་དབྱར་ས་དང་སྟོན་ས་གཉིས་རྒྱ་ནག་གཞུང་གིས་གཞུང་བཞེས་བཏང་སྟེ། རྩྭ་ས་བཀག་འགོག་བྱེད་རྒྱུ་ཡིན་པ་དང་། ད་དུང་ལོ་རྗེས་མར་ཡང་སྒོ་ཕྱུགས་ཀྱི་གྲངས་ཇེ་ཉུང་དུ་བཏང་ནས། ངེས་པར་དུ་གཞུང་གི་འཆར་འགོད་ལྟར་དང་ལེན་བྱེད་དགོས་ལུགས་བཤད་དེ། ད་ལྟའི་ཆར་འབྲོག་པ་རྣམས་འུ་ཐུག་ཐབས་ཟད་ངང་སྒོ་ཕྱུགས་བཙོང་བཞིན་ཡོད་པའི་སྐོར། ས་གནས་འབྲོག་པ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་འདུག། འདས་པའི་ལོ་མང་རིང་རྒྱ་ནག་གཞུང་གིས་རྨ་ཆུ་དང་འབྲི་ཆུ། རྫ་ཆུ་གསུམ་གྱི་ཆུ་འགོ་སྲུང་སྐྱོབ་བྱ་རྒྱུར་ཁ་གཡར་ནས། བོད་ས་ཡོངས་སུ་སྒོ་ཕྱུགས་ཇེ་ཉུང་དུ། སྒོ་ཕྱུགས་ཀྱི་རྩྭ་ས་ཉུང་དུ་བཏང་ནས། འབྲོག་པ་མང་ཚོགས་ལ་བཙན་ཤེད་ཀྱིས་གྲོང་ཁྱེར་ནང་སྤྱི་ཚོགས་སྡོད་ཁང་དུ་གནས་སྤོ་བྱེད་དུ་བཅུག་པའི་རྐྱེན་གྱིས། ཐུན་མོང་མ་ཡིན་པའི་བོད་ཀྱི་འབྲོག་སའི་སྲོལ་རྒྱུན་དང་རིག་གནས་རྩ་བརླག་ཏུ་འགྲོ་ཉེན་ཆེ་བ་ཡིན་པའི་སྐོར། གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། ཕྱི་ཚེས་21་ནས་ཕྱི་ཚེས་23་བར་དུ་དུས་ཡུན་ཉི་མ་གསུམ་རིང་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་སྐོང་ཚོགས་གནང་པའི་རྒྱལ་སྤྱིའི་བོད་རང་བཙན་ལྷན་ཚོགས་ཐེངས་བཞི་པ་དེ་མཇུག་སྒྲིལ་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་གསལ་བསྒྲགས་དོན་ཚན་ཁག་ཅིག་ཁ་སྣོན་འཇོག་གནང་པའི་ནང་དུ། བོད་རང་བཙན་ལ་རྒྱབ་སྐྱོར་གནང་མཁན་ཤར་ཏུར་ཀི་སི་ཐན་དང་ལྷོ་སོག། ཐའེ་ཝན། རྒྱ་ནག་གི་དམངས་གཙོ་དོན་གཉེར་བ་རྣམས་ཀྱིས་ནུས་ཤུགས་ཆིག་སྒྲིལ་གྱིས་མཉམ་འབྲེལ་གནང་རྒྱུ་དང་། གོང་གསལ་བོད་ལ་རྒྱབ་སྐྱོར་གནང་མཁན་གྱི་མི་རིགས་དེ་དག་གིས་ཐུན་མོང་ཐོག་རྒྱ་ནག་གི་དབང་ཤུགས་འོག་ཁས་ལེན་བྱེད་རྒྱུ་མིན་པ་མ་ཟད། མི་རིགས་དེ་དག་རྒྱ་ནག་གུང་ཁྲན་ཏང་གི་དབང་འོག་ནས་རང་དབང་ཐོབ་རྒྱུར་འབད་བརྩོན་གནང་རྒྱུ། མ་འོངས་པར་བོད་མི་མང་དང་བཙན་བྱོལ་བོད་གཞུང་གཉིས་བོད་རང་བཙན་གྱི་ལངས་ཕྱོགས་གཅིག་གྱུར་དུ་ཡོང་རྒྱུར་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་རྒྱུན་གནས་ཡོང་ཐབས་དང་། རང་བཙན་སོན་རྩ་གསོ་སྐྱོང་གནང་རྒྱུ། བོད་ཀྱི་དཔའ་བོ་དཔའ་མོ་དང་རྒྱ་ནག་གི་བཙན་འོག་ཏུ་གནས་པ་རྣམས་དང་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་རེ་འདོད་དང་ཁོང་ཚོའི་ཁ་ཆེམས་དེ་དག་ངོས་འཛིན་ཙམ་མ་ཟད། དེ་དག་སྲུང་སྐྱོབ་དང་མི་ཚང་མར་ཆད་ལུས་མེད་པར་མཁོ་སྤྲོད་བྱེད་རྒྱུ། ད་རེས་བོད་རང་བཙན་ལྷན་ཚོགས་ཀྱི་གསལ་བསྒྲགས་ཀྱི་དོན་ཚན་མཐའ་མ་དེར། བོད་འདི་རྒྱ་ནག་གི་མི་སེར་སྤེལ་ཡུལ་དུ་གྱུར་བ་དེས་རྒྱ་ནག་དང་རྒྱ་གར་བར་འཁོན་འཁྲུག་ཐེངས་མང་བྱུང་ཡོད་ཅིང་། ཉེ་བའི་དུས་སུ་རྒྱལ་ཁབ་དེ་གཉིས་བར་འཁོན་འཁྲུག་གི་རྣམ་པ་ཇེ་ཆེར་ཕྱིན་ཡོད། ས་མཚམས་ངོ་མ་དེ་བོད་དང་རྒྱ་གར་བར་ཡིན་པར་བརྟེན་ནས། རྒྱ་ནག་ལ་བོད་དང་རྒྱ་གར་བར་གྱི་ས་མཚམས་དེའི་ཐོག་ཐེ་བྱུས་བྱེད་རྒྱུ་དེ་ཁྲིམས་མཐུན་རྩ་བ་ནས་མེད་ཙང་། རྒྱ་དཀར་ནག་གི་འཁོན་འཁྲུག་དེ་བོད་རང་བཙན་བསྐྱར་གསོ་མ་བྱས་བར་དུ་སེལ་ཐུབ་ཐབས་མེད་པའི་སྐོར་གསལ་བསྒྲགས་དེའི་ནང་བཀོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་སྤྱི་ཟླ་8པའི་ཚེས་18ནས་ཚེས་27བར་དུ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བ་གཞིར་བཟུང་། ཕྱི་ཚེས་19ཉིན་སྦེང་ལོར་ནས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕེབས་པ་དང་། ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་བཞག། དེ་ཡང་ནང་སྲིད་བཀའ་བློན་མཆོག་གིས་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་ཀྱི་མཛད་སྒོར་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་པ་དང་མར་མེ་ཞལ་ཕྱེ་གནང་འདུག། ད་དུང་ལས་ཁུངས་དབུ་འབྱེད་མཛད་སྒོ་དེར་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ། ས་གནས་འཐུས་ཚོགས་ཀྱི་ཚོགས་མི། དགོན་སྡེ་ཁག་གི་སྐུ་ཚབ། སྤྱི་འཐུས་དང་བརྒྱ་དཔོན་སོགས་མཉམ་ཞུགས་གནང་འདུག། ད་དུང་ལས་ཁུངས་དབུ་འབྱེད་ཀྱི་མཛད་སྒོ་དེར་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས། ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ། ས་གནས་འཐུས་ཚོགས་ཀྱི་ཚོགས་མི། དགོན་སྡེ་ཁག་གི་སྐུ་ཚབ། སྤྱི་མི་དང་བརྒྱ་དཔོན་སོགས་མཉམ་ཞུགས་གནང་འདུག། ཨ་རུ་ན་ཅལ་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྤྲད་ཕྱོགས་ཐད་ཀྱི་སྲིད་བྱུས་དེ་ཕྱིར་བསྡུ་གནང་དགོས་ཚུལ་མངའ་སྡེའི་སྤྱི་འབངས་ཞབས་ཞུ་ཚོགས་པ་ནས་བརྗོད་ཡོད་པའི་གནས་ཚུལ་འདུག། ཉེ་བའི་ཆར་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བསྐུར་གནང་པའི་འཕྲིན་ཡིག་ཅིག་གི་ནང་དུ། ཕྱི་ཟླ་8པའི་ཚེས་12ཉིན་ཨ་རུ་ན་ཅལ་མངའ་སྡེའི་འཛིན་སྐྱོང་གི་ཚོགས་འདུའི་ཐོག་ཨ་རུ་ན་ཅལ་ནང་དུ་ཕྱི་ལོ་2014ལོར་རྒྱ་གར་དབུས་གཞུང་གིས་གཏན་འབེབས་བྱས་པའི་བཙན་བྱོལ་བོད་མིར་མཐུན་རྐྱེན་གནང་རྒྱུའི་སྲིད་བྱུས་དེ་ལག་བསྟར་གནང་རྒྱུ་ཐག་གཅོད་བྱུང་བ་འཁོད་ཡོད་པ་དང་། གནས་ཚུལ་དེ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཆེ་ཁག་མང་པོ་ཞིག་གི་ཐོག་ཐོན་པའི་རྗེས། ཟླ་བ་འདིའི་ཚེས་22ཉིན་ཨ་རུ་ན་ཅལ་སྤྱི་འབངས་ཀྱི་ཞབས་ཞུ་ཚོགས་པ་ཡིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཏེ། ཚོགས་གཙོ་མཆོག་ནས་བརྗོད་ཡག་ལ། ཨ་རུ་ན་ཅལ་མངའ་སྡེའི་མོན་ཁུལ་དུ་འཛམ་གླིང་གང་ས་ནས་མཐུན་རྐྱེན་མང་པོ་འབྱོར་བཞིན་ཡོད་ཀྱང་། མངའ་སྡེ་གཞུང་གིས་ཨ་རུ་ན་ཅལ་གྱི་སྡོད་མིའི་ཡུལ་མི་རྣམས་ལ་སྣང་མེད་ཐོག་བཙན་བྱོལ་བོད་མི་ཚོར་མ་དངུལ་སྣོན་གཏོང་དགོས་དོན་གང་ཡིན་ནམ་ཞེས་དྲིས་པ་དང་། བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ལག་བསྟར་བྱེད་རྒྱུའི་ཐག་གཅོད་དེ་ནི་སྡོད་མིའི་ཡུལ་མི་རྣམས་ཀྱི་ཐོག་དྲང་བདེན་མིན་པས། སྡོད་མིའི་ཡུལ་མི་རྣམས་ཀྱི་རིག་གཞུང་ཕྱུག་པོ་རྣམས་སྲུང་སྐྱོབ་བྱེད་པའི་སྲིད་བྱུས་དང་། གཞོན་སྐྱེས་ཚོར་ལས་ཀ་བསྐྲུན་པའི་ཐབས་ལམ་ལ་བསམ་བློ་གཏོང་དགོས་ཞེས་རེ་སྐུལ་ཞུས་ཡོད་པ་རེད། རྒྱ་ནག་ཏུ་བཅའ་བཞུགས་འཇར་མ་ནི་གཞུང་ཚབ་ཀྱིས་སྲིད་གཞུང་མགོ་རྟིང་སློག་ཟིང་བྱས་པའི་བྱ་རྒྱུའི་ནག་ཉེས་ངོས་ལེན་བྱེད་མཁན་རྒྱ་ནག་གི་ཐོབ་ཐང་དོན་གཉེར་བ་ཅང་ཐན་ཡུང་ལ་ཁྲིམས་ཐག་དྲང་པོ་ཞིག་བཅད་ཐབས་མེད་ལུགས་བརྗོད་འདུག། ལོ་ན་46ཟིན་པའི་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཅང་ཐན་ཡུང་གིས་དེ་སྔ་ཕྱི་རྒྱལ་དུ་ཟབ་སྦྱོང་ལ་འགྲོ་མྱོང་ཡོད་པའི་སྐབས། རྒྱ་ནག་གི་སྲིད་གཞུང་མགོ་རྟིང་སློག་རྒྱུར་སེམས་འགུལ་ཐེབས་ཡོད་པ་ངོས་ལེན་བྱས་པའི་བརྙན་འཕྲིན་ཞིག་ཁྲིམས་ཁང་གིས་འགྲེལ་བརྗོད་བྱས་ཡོད་པ་རེད། དོ་བདག་གི་བཟའ་ཟླས་ཁྲིམས་ཁང་གིས་ཅང་ཐན་ཡུང་ལ་ནག་ཉེས་ངོས་ལེན་བྱེད་དགོས་པའི་བཙན་དབང་བཏང་ཡོད་ལུགས་གསུངས་འདུག། དེའི་བར་ལ་རྒྱ་ནག་ཏུ་བཅའ་བཞུགས་འཇར་མ་ནིའི་གཞུང་ཚབ་མའི་ཀལ་ཁ་ལཱ་སི་ཡིས་ཁྲིམས་ཁང་གིས་ཅང་ཐན་ཡུང་ལ་རང་ཉིད་ཀྱི་འདོད་པ་ཡོད་པའི་ཁྲིམས་རྩོད་པ་འདེམས་མ་བཅུག་པའི་དོ་བདག་ལ་ཁྲིམས་ཁང་ནང་ནག་ཉེས་ངོས་ལེན་བྱས་པའི་བརྙན་འཕྲིན་བཏོན་པ་དེ་ནི་ཚུལ་དང་མི་མཐུན་པ་ཞིག་ཡིན་ལུགས་བརྗོད་འདུག། དེ་ནས་འབྲས་ལྗོངས་ཁུལ་དུ་བོད་མི་ཚོས་གཡག་ཚེ་ཐར་བཏང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་ཆོས་ཕྱོགས་ཀྱི་བྱ་བ་གནང་བཞག། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་གནས་སྡོད་ཁ་ཐོར་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་གཡག་སྲོག་བླུ་ཚེ་ཐར་གྱི་ཆོས་ཕྱོགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ཡང་སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་ཐོག་ལོ་ལྟར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་གཡག་ཚེ་སྲོག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གྱི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་21ཉིན་ཉི་མ་གཟའ་འཛིན་གྱི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། རྒྱ་གར་དང་བོད་ཀྱི་ས་མཚམས་ནས་ཉེ་འཁྲིས་སུ་ཆགས་པའི་བྱང་འབྲས་ལྗོངས་ལྷོ་ནག་འབྲོག་པའི་ས་ཁུལ་དུ་གཡག་13ཚེ་ཐར་སྲོག་བླུ་བཏང་ཡོད་པ་རེད། ད་རེས་ཀྱི་གཡག་ཚེ་ཐར་གྱི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ལྷག་པར་དུ་ད་རེས་ཀྱི་གཡག་13གྱི་མཚོན་དོན་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113འཚོ་བཞུགས་གནང་རྒྱུའི་རྟེན་འབྲེལ་བཟང་པོའི་ཆེད་དུ་ཡིན་སྐོར། སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་རྩ་ཤེ་ཚེ་རིང་དབང་ཕྱུག་ལགས་ནས་འགྲེལ་བརྗོད་གནང་དོན། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དོན་ལ་ཡང་ང་ཚོ་འདུག་གཡག་ཚེ་ཐར་སྲོག་བླུ་བཏང་ཡག་འདུག་འདུག་བྱས་བྱས་ཡིན། ང་ཚོ་འདི་ནང་ལ་གཡག་13བྱུང་སོང་། ད་དེ་ང་ཚོ་གི་ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དོན་ལ་113བར་དུ་བརྟན་ཡག་གི་རྟེན་འབྲེལ་གྱི་ཆེད་ལ་གཡག་13འདུག་སེ་ཚེ་ཐར་འདུག་བཏང་ཡག་ཡིན། དེ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡིན། ཡང་ད་རེས་ཀྱི་གཡག་ཚེ་ཐར་གྱི་ལས་འགུལ་དབུ་འཛུགས་མ་གནང་གོང་། སྔ་འགྱུར་ཐེག་རྩེ་སྨིན་གྲོལ་བསམ་གཏན་ཆོས་གླིང་དུ་ལོ་གསུམ་རིང་སྐུ་མཚམས་དུ་བཞུགས་མྱོང་མཁན་སྤྲུལ་སྐུ་ཆོས་དབྱིངས་རང་གྲོལ་མཆོག་དབུ་བཞུགས་ཐོག་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་རྣམ་པ་དང་ས་གནས་ཀྱི་འབྲོག་པ་ཁག་ཅིག་ལྷན་འཛོམས་ཐོག་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་། སྐུའི་ཁམས་དང་མཚུངས་པའི་དར་འཛུགས་དང་བསང་གསོལ་འབུལ་རྗེས། སྤྲུལ་སྐུ་ཆོས་དབྱིངས་རང་གྲོལ་མཆོག་ནས་འཇུག་མགོན་མི་ཕམ་གྱི་གསུང་གི་ཆོ་གའི་སྒོ་ནས་གཡག་རེ་རེ་བཞིན་ཚོན་མདོག་ལྔ་ལྡན་གྱི་རྣ་བའི་རྒྱན་དང་དཔུང་རྒྱན། དེ་བཞིན་ཚེ་ཐར་གྱི་གཡག་དེ་དག་ལ་བར་ཆད་མི་ཡོང་བའི་ཆེད་དུ་ཐོད་པར་ཉི་ཟླའི་རྒྱན་སོགས་སྦྱོར་ནས་གཡག་ཚེ་ཐར་སྲོག་བླུ་གཏོང་ཡོད་པ་དང་། ཐེངས་འདིའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་གཡག་སྲོག་བླུ་ཚེ་ཐར་གྱི་ལས་འགུལ་ནང་བོད་མི་ཙམ་དུ་མ་ཟད། ས་གནས་ཀྱི་ཡུལ་མི་མང་དག་ཞིག་ནས་ཀྱང་སྨོན་ལམ་དང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དངུལ་ཞལ་འདེབས་འབུལ་ཡོད་སྐོར། སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཞོན་མིག་དམར་ཚེ་རིང་ལགས་ནས་འགྲེལ་བརྗོད་གནང་དོན། གཡག་ཚེ་ཐར་བཏང་སའི་ས་ཆ་དེ་རུ་ལྟ་ན་ད་བོད་ཀྱི་རི་འདྲ་པོ་ཞིག་འདུག་ཨ་ནི་དེ་ལ་ཨ་ནི་ང་ཚོའི་ཞལ་འདེབས་འདྲ་པོ་དེ་ཨ་ནི་ང་རང་ཚོའི་གི་ཨ་ནི་བོད་མི་སྤྱི་ཁོངས་ཀྱི་ཞལ་འདེབས་ཡག་པོ་གནང་སོང་། དེ་མ་ཚད་ཨ་ནི་ཡུལ་མི་དེ་ཚོ་གི་རྒྱབ་སྐྱོར་ཞེ་དྲག་གནང་སོང་། ཐེངས་འདིའི་གཡག་སྲོག་བླུ་ཚེ་ཐར་གྱི་ལས་འགུལ་གྲུབ་པའི་རྗེས། ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་མཆོག་ནས་ས་གནས་ཀྱི་འབྲོག་པ་མི་ཚང་ཁག་ཅིག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཆེད་དང་བླངས་ཐོག་གཡག་ཚེ་ཐར་སྲོག་བླུ་བཏང་བ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་རྗེས་སྤྲུལ་སྐུ་ཆོས་དབྱིངས་རང་གྲོལ་མཆོག་གི་དབུ་བཞུགས་ཐོག་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་ཡོངས་ནས་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་པའི་གནས་ཁྱད་པར་མཚོ་གུ་རུ་གདོང་དམར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་དང་། ལྷག་པར་དུ་འཛམ་གླིང་ཡོངས་ལ་ཞི་བདེ་ཡོང་ཆེད་རིག་འཛིན་སྲོག་སྒྲུབ་ཀྱི་ཆོ་གའི་སྒོ་ནས་རི་བོ་བསང་མཆོད་ཀྱི་སྨོན་ལམ་གསུང་འདོན་གནང་ཡོད་པ་རེད། བྱང་འབྲས་ལྗོངས་ལྷོ་ནག་ས་ཁུལ་དེ་བཞིན་འབྲོག་པ་གནས་སྡོད་བྱེད་སའི་ས་ཁུལ་ཞིག་ཡིན་པ་དང་། འབྲོག་པ་དེ་དག་བོད་ནང་དུས་འགྱུར་མ་བྱུང་གོང་ནས་ས་ཁུལ་དེར་གནས་སྡོད་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་འབྲོག་ལས་དང་སྒོ་ཕྱུགས་སེམས་ཅན་ལས་བྱུང་བའི་འོ་མ། མར། ཕྱུ་ར། སེམས་ཅན་གྱི་སྤུ་སོགས་ཡིན་པ་རེད་འདུག་སྔོན་མ་ཡིན་ན་འབྲོག་པ་མི་ཚང་100ལྷག་ཡོད་པ་དང་། ད་ལྟའི་ཆར་འབྲོག་པ་མི་ཚང་20ལས་མེད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཉེ་ཆར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་འཚོགས་པ་དང་བསྟུན་ནས། སྤྱི་ཚེས་19ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་རྟེན་འབྱུང་གི་མཛད་སྒོ་སྟབས་བདེ་ཞིག་འཚོགས་གནང་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གཞུང་ཆེན་ལ་སློབ་གཉེར་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་གནང་ཡོད་པའི་སྐོར། ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨ་ནི་མཁན་རིན་པོ་ཆེ་རྣམ་པ་བཅས་ཀྱིས་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་སོ་སོ་གི་སོ་སོའི་དགེ་རྒན་རྣམ་པ་ཚང་མ་གི་དང་། ཨ་ནི་མང་ཚོགས་དང་བཅས་པ་གིས་ཨ་ནི་ག་ས་རེད་པས་ཕྱར་གྲུ་གྲུ་འདེགས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས། འོ་བཀའ་སློབ་གང་ཕེབས་པ་ནང་བཞིན་བྱས་ནས། ཨ་ནི་ད་ང་རང་ཚོ་ཁུར་དུ་བབས་པ་བསླབ་པ་སློབ་གཉེར་དེ་ཡིན་ཙང་། དེ་ཡང་ཞྭ་སེར་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་དཔལ་བཟང་པོ་མཆོག་ཉེ་ཆར་བྱེས་ཀྱི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་མངའ་གསོལ་ཁྲི་འདོན་མཛད་སྒོ་ཚུགས་པའི་རྗེས་སུ། ཟླ་བ་འདིའི་ཕྱི་ཚེས་9ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་ཆེན་མོ་སེ་ར་བླ་སྤྱིའི་ནང་ཞབས་སོར་འཁོད་གནང་མཛད་སྐབས། གཞིས་ཁོངས་དེའི་གནད་ཡོད་མི་སྣ་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་རྣམས་ཀྱིས་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུའི་ཁྲོད་ཞབས་སོར་འཁོད་གནང་མཛད་སོང་ལ། སྐབས་དེར་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ། ད་བར་སེ་ར་ཆོས་སྒར་གྱི་མཁན་རིན་པོ་ཆེ་རྣམ་པས་དབུ་ཁྲིད་པའི་ཐོག་དགེ་འདུན་པ་ཚོའི་བསླབ་པ་སློབ་གཉེར་ཡག་པོ་ཡོད་ན་ཡང་། ད་དུང་ཡར་རྒྱས་ལ་མཐའ་མེད་དུས་མུ་མཐུད་ཡར་རྒྱས་གཏང་དགོས་པའི་ལམ་སྟོན་གནང་ཞིང་། སྐབས་དེར་གནད་ཡོད་མི་སྣ་རྣམ་པས་ཁྲི་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་དང་། མཇལ་དར་སྒྲོན་འབུལ་ཞུས་རྗེས་ཁྲི་རིན་པོ་ཆེ་མཆོག་གིས་སེ་ར་བླ་སྤྱིའི་ནང་ཕེབས་ཐོན་མཛད་སྒོ་གྲུབ་མཚམས་སུ། སེར་སྨད་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་ཚོགས་གནང་ཞིང་། སྐབས་དེར་ཁྲི་རིན་པོ་ཆེ་མཆོག་གིས་གསུང་ཡས་ལ། དེ་སྔོན་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་ནས་སེར་སྨད་གྲྭ་ཚང་གི་དགེ་འདུན་པ་ཚོས་སློབ་གཉེར་ཡག་པོ་གནང་ཞུས་སྐོར་སྙན་སེང་ཞུས་པ་དེར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། དེ་ལྟར་གནང་བ་ཡིན་ན་གོང་ས་མཆོག་གི་བཀའ་དགོངས་བསྒྲུབས་ཡོད་པའི་བཀའ་གནང་བ་མ་ཟད། དགེ་འདུན་པ་ཚོས་གཞུང་ཆེན་ལ་སློབ་གཉེར་གནང་བ་དང་ཆབས་ཅིག་ཚོགས་བསགས་སྒྲིབ་སྦྱང་ཆེད་འདོན་བཏང་ཡས་ལ་ཐུགས་སྣང་གནང་དགོས་པའི་ལམ་སྟོན་གནང་སོང་། ཡིན་ཙང་ཚོགས་གསོག་མེད་ལ་ལ་ཚོགས་བསགས་ཡས་དེ་བཀའ་ཆོས་དེ་སྡོམ་པ་དེ་སློབ་གཉེར་ཡག་པོ་བྱེད་ཡས་དེ་དོན་དག་ལ་སྡོམ་པ་འདོན་ཡས་དེ་ཁོ་ཚོགས་གསོག་བསགས་སྦྱང་ཅིག་རེད། ཡིན་ཙང་ཚོགས་གསོག་སྒྲིབ་སྦྱང་གི་སྡོམ་པ་འདོན་མཛད་ཡ་མེད་ཐུགས་སྣང་ཡག་པོ་ཅིག་གནང་བྱས་འུ་ཆེམ་ཆེ་གསུང་གི་ཡོད་པས་དེ་འདྲ་ཡོད་ཡིན་ས་རེད། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་སེར་སྨད་གྲྭ་ཚང་གི་དབུ་ལས་དང་ཕྱག་མཛོད་བཅས་ཚང་མས་རང་ནུས་གང་ལྕོགས་ཀྱིས་དགེ་འདུན་པ་ཚོའི་སློབ་གཉེར་ཐོག་མུ་མཐུད་ཡར་རྒྱས་ཡོང་ཐབས་སུ་འབད་བརྩོན་གནང་དགོས་སྐོར་གསུངས་གནང་བ་དང་འབྲེལ། ད་དུང་ཁོང་གིས། མེད། ད་སྔ་མ་ང་རང་ཚོ་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་འདི་ཚོ་ནི་ཕལ་ཆེར་ཕལ་ཆེར་དགོངས་པ་རྫོགས་ཚར་བྱས་ཐུགས་སྲས་ལྷག་བསྡད་པ་རེད། ད་ད་ལྟ་ང་ཚོའི་མི་ཐོག་རྒན་པ་དེ་དྲངས་དེ་ལ་འགན་དེ་གང་ག་འཁེལ་ཡོད་པ་རེད། འོ་འགན་གང་འཁེལ་བ་དེ་ཨ་ན་གཞོན་པ་ཚོ་ལ་རྩིས་སྤྲོད་ཡག་པོ་ཅིག་བྱུང་མི་སྤྲད་ཐུབ་མི་ཐུབ་དེ་ང་རང་ཚོ་ལ་འགན་ཆ་ཚང་ཡོད་པ་རེད། རེད་བ། དེ་ཡིན་ཙང་དེ་ཨ་ནི་ད་ཚང་མ་གི་ཐུགས་ཁུར་ཆེ་བཞེས་གནང་སྟེ། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སེར་སྨད་གྲྭ་ཚང་གི་ཕེབས་གཏོང་མཛད་སྒོ་གྲུབ་རྗེས། སེར་བྱེས་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་ཚོགས་གནང་ཞིང་། སེ་ར་བླ་སྤྱི་དང་བྱེས་སྨད་གཉིས་ཀྱི་ཕེབས་གཏོང་མཛད་སྒོའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧོན་སུར་བཅས་ཀྱི་དགོན་སྡེ་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ། དེ་བཞིན་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ས་གནས་འགོ་འཛིན་གཙོས་པའི་ཚོགས་སྡེ་ཁག་གི་གནད་ཡོད་མི་སྣ་རྣམ་པ་ཚོགས་བཅར་གནང་འདུག་པ་མ་ཟད། ད་དུང་སེར་བྱེས་གྲྭ་ཚང་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་སྐབས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོགས་བཅར་གནང་འདུག་ཅིང་། དེ་རྗེས་ད་རིང་ཉིན་རྒྱབ་སེ་ར་བྱེས་སྨད་གཉིས་ཀྱི་གཙང་པ་ཁང་ཚན་གྱི་ནང་དུའང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཕེབས་གཏོང་མཛད་སྒོ་ཚོགས་གནང་ཡོད་པ་རེད། སྦེལ་ཀོབ་སེར་བྱེས་གྲྭ་ཚང་གི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ས་གནས་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལིའི་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་དམངས་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་ཏུ་རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་སྙན་ཞུ་འབུལ་བའི་ལས་འགུལ་ཞིག་སྤེལ་ཡོད་པ། སྤྱི་ཟླ་8པའི་ཚེས་19ཉིན་བོད་ཀྱི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་རྒྱ་གར་རྒྱལ་ས་ལྡི་ལིའི་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་དམངས་ཚོགས་ཀྱི་ཞི་བའི་གོམ་བགྲོད་ཀྱི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་ཏུ་རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་ཁག་གི་གཞུང་བཅས་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་བོད་མི་32000ལྷག་གི་མཚན་རྟགས་བཀོད་པའི་སྙན་ཞུ་ཞིག་སྦྲག་ཐོག་བརྒྱུད་ནས་འབུལ་བའི་ལས་འགུལ་ཞིག་སྤེལ་ཡོད་པ་དང་། Stop killing! In Tibet! Stop killing! In Tibet! Wake up, wake up! Wake up, wake up! ད་ཐེངས་ཀྱི་ལས་འགུལ་འདིའི་ནང་དུ་རྒྱ་གར་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་མིའི་སྐུ་ཚབ་དང་རྡ་རམ་ས་ལར་ཡོད་པའི་མདོ་སྟོད་སྨད་དང་དབུས་གཙང་ཆོལ་ཁ་བཅས་ཀྱི་འཐུས་མི་དང་རྒྱལ་ས་ལྡི་ལི་ཁུལ་གྱི་མང་ཚོགས་ཀྱི་མི་གྲངས་100ལྷག་མཉམ་ཞུགས་གནང་སྟེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁྲི་ལོ་བརྟན་པར་ཤོག་དང་བོད་རྒྱ་ཞི་མོལ་འཕྲལ་དུ་གནང་དགོས་པ་སོགས་ཀྱི་ཡིག་རིགས་སྣ་མང་གི་འབོད་ཚིག་དང་འཕྲེད་དར་སོགས་ཁྱེར་ཏེ་རམ་ལི་ལ་ནས་ཇན་ཏར་མན་ཏར་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་སོགས་གནང་ཡོད་པ་རེད། དེ་ནས་ཇན་ཏར་མན་ཏར་དུ་སླེབས་མཚམས་སུ་འབྲེལ་ཡོད་མི་སྣ་དག་གིས་གཏམ་བཤད་གནང་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། སྐབས་དེར་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་བསོད་ནམས་ཕུན་ཚོགས་ལགས་ཀྱིས་དབུ་མའི་ལམ་གྱི་བྱུང་རིམ་གསལ་བཤད་དང་སྦྲགས་ཏེ་ད་ཐེངས་ཀྱི་ལྡི་ལིའི་ནང་གི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ངོ་སྤྲོད་དང་རྒྱ་ནག་གཞུང་གཙོས་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་ཁག་གི་གཞུང་བཅས་ལ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ཐབས་སུ་སྙན་ཞུ་འབུལ་བའི་ལས་འགུལ་སོགས་ཀྱི་སྐོར་ལ་འགྲེལ་བརྗོད་ཀྱི་གཏམ་བཤད་གནང་དོན། དབུ་མའི་ལམ་གྱི་སྲིད་བྱུས་ལག་ལེན་བསྟར་ཡས་དེ་དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་འཆར། གཉིས་པ་དེ་ལ་ཡ་གཞིས་བྱེས་བོད་མི་92ཀྱི་རྒྱབ་སྐྱོར་ཡོད་པའི་གི་སྲིད་བྱུས། གསུམ་པ་དེ་ལ་བོད་མི་མང་སྤྱི་འཐུས་ཀྱིས་གཏན་ལ་ཕབ་པའི་གི་ད་སྲིད་བྱུས་ཅིག་ཡིན་པ་སོང་ཙང་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འདུག་ཕྱག་ལེན་བསྟར་ཡས་དེ་དེ་རེད། དེ་དུས་ང་རང་ཚོ་དངོས་གནས་དྲང་གནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་ཚོ་གི་ལངས་ཕྱོགས་ནོར་ཡོད་མ་རེད། དེ་བཞིན་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་སྤྱི་ལོ་2014ལོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་བྱས་ཏེ། དྭངས་ཅན་བོད་མི་32,000་ལྷག་གི་མཚན་རྟགས་བཀོད་པའི་སྙན་ཞུ་ཞིག་དེ་རིང་རྒྱལ་ས་ལྡི་ལི་རུ་འཛམ་གླིང་གི་འགྲོ་བ་མིའི་བདེ་རྩའི་ཉིན་མོ་དང་སྟབས་བསྟུན་ནས་ཞི་བའི་གོམ་བགྲོད་དང་འབྲེལ་ཏེ་རྒྱ་ནག་གཞུང་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཁག་ལ་འབུལ་བཞིན་ཡོད་པ་རེད། དེ་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ད་ཐེངས་ཀྱི་ལས་འགུལ་འདིའི་དམིགས་ཡུལ་གྱི་སྐོར་ལ་གསར་འགོད་པར་འགྲེལ་བརྗོད་གནང་དོན། ལྷག་དོན་དུ་ང་ཚོའི་ད་རེས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ལོ་2014་ནས་བྱུང་ནས་ང་ཚོས་བོད་རྒྱ་གཉིས་ཞི་མོལ་དགོས་ཡ་ལ་ཡ་ཨ་ནི་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་ནས་བོད་པའི་ནང་ནས་ཀྱི་ང་ཚོ་གི་བོད་པའི་ནང་ནས་ཀྱི་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་མཁན་ཚོ་གི་མཚན་རྟགས་བསྡུ་རུབ་བྱས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་བོད་གཞུང་གི་སྲིད་བྱུས་ཟིན་པ་གཞིར་བཟུང་འདི་གཞུང་གི་སྲིད་བྱུས་ཅིག་དང་རྒྱལ་བ་རིན་པོ་ཆེའི་དགོངས་པ་གཅིག་པུ་མིན་པ་གི་འདི་རྒྱ་ཆེ་མི་མང་གི་དེ་ལ་ཡང་རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཡོད་པ་གཞིར་བཟུང་གི་ཐོག་ནས་རྒྱ་ནག་གཞུང་གི་འདི་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བོད་གཞུང་གི་སྲིད་བྱུས་གཞིར་བཟུང་ཨ་ནི་ཞི་མོལ་མུ་མཐུད་ནས་གནང་དགོས་འདུག་ཞི་མོལ་གང་ནས་མྱུར་དུ་བྱེད་དགོས་འདུག་ཟེར་ནས་འདི་ཞུ་སྐུལ་བྱས་ཆེད་དུ་ང་ཚོ་མཚན་རྟགས་བསྡུ་རུབ་བྱས་རེད། མཚན་རྟགས་བསྡུ་རུབ་བྱས་པ་དེ་32,000་ལྷག་ཙམ་བྱུང་ཤག་དེ་ད་རིང་ཨ་ནི་རྒྱལ་སྤྱིའི་གི་ལས་ཁུངས་དང་ཨ་ནི་རྒྱ་ནག་གཞུང་དང་དེ་གཙོ་བོ་བྱས་པའི་གི་ཨ་ནི་ཨ་མི་རི་ཀ་དང་རྒྱལ་ཁབ་ཆེ་ཁག་ཁ་ཚོ་ལ་ཡང་ང་ཚོས་ལག་ཐོག་ནས་ཕུལ་ཡ་དང་དེ་མིན་རྒྱལ་ཁབ་ཚང་མ་ལ་ཡང་སྦྲག་ཐོག་བརྒྱུད་ནས་འདུག་ཟེར་ནས་ཕུལ་ཡ་དེ་ད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་མགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཟབ་སྦྱོང་སྤྲོད་པའི་སྐོར་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ལང་ཚོ་དར་བབ་ཀྱི་ཟབ་སྦྱོང་འདི་ནི་མ་འོངས་པར་བོད་པའི་གཞོན་སྐྱེས་ཚོས་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ལ་བདེ་ཐང་ཐོག་ནས་ཞབས་ཞུ་སྒྲུབ་ཐུབ་པའི་དམིགས་ཡུལ་བཟུང་ཡོད་ཅེས་གསུངས་སོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་རྡ་ས་ཁི་ལབ་ཧའུ་སི་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་21་དང་ས་གནས་ཁག་13་གྱི་སྨན་ཞབས་དང་། མདུན་ལམ་སློབ་སྟོན་པ་བཅས་ཁྱོན་མི་གྲངས་40་ཙམ་ལ། མ་འོངས་པར་བོད་མི་གཞོན་སྐྱེས་ཚོ་ཡི་བདེ་ཐང་སྲུང་སྐྱོབ་དང་འཕྲོད་བསྟེན་ཡར་རྒྱས་གཏོང་ཐབས་སྐོར་ཟབ་སྦྱོང་གནང་མཁན་རྒྱ་གར་གྱི་ཨེ་སི་པི་རེ་ཤན་ཨིན་ཌི་ཡ་ཞེས་པའི་ཚོགས་པ་དེའི་ཆེད་ལས་བུད་མེད་ཁག་ཅིག་གདན་ཞུས་ཀྱིས་ཉིན་བཞིའི་རིང་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་ཟབ་སྦྱོང་ཟེར་བ་ཞིག་གོ་སྒྲིག་གནང་འདུག་དེ་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོ་ཐོག་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་ཟབ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། བོད་ཀྱི་སོན་རྩ་ད་འདི་གས་དེ་ཆུང་དུས་ནས་མ་ནས་ཡར་འཚར་ཡོང་ནས་ད་ལང་ཚོ་དར་བའི་སྐབས་ལ་ཡ་འཕྲོད་བསྟེན་སྐོར་ལ་ཡ་གོ་རྟོགས་ག་ལ་གང་འཚམ་ཅིག་ཡོད་པའི་གི་ཐོག་ནས་ཨེ་ནི་སོ་སོའི་གི་གཟུགས་པོ་དེ་ཧྲ་ཏག་ཏག་ཅིག་ཡོད་པའི་ཐོག་ནས་འཕྲོད་བསྟེན་ཐོག་ལ་དཀའ་ངལ་གང་ཡང་མེད་པའི་ཐོག་ནས་གི་ཨེ་ནི་སློབ་སྦྱོང་བྱེད་སྒོ་འདི་གས་བྱས་ནས་མ་འོངས་བོད་མིའི་སྒྲིག་འཛུགས་རེད། སྤྱི་པའི་ཞབས་ཞུ་ཡོང་ཡག་གི་དམིགས་ཡུལ་འདི་འདྲས་ཅིག་ཟིན་བྱས་བྱས་ད་ང་ཚོས་གི་ཅིག་ད་ལྟའི་གི་ཉི་མ་གཉིས་ཀྱི་ཟབ་སྦྱོང་ཕུལ་ཡག་གི་དམིགས་ཡུལ་ལྟར་མ་སོང་ནས་མདོར་བསྡུས་ཞུ་བ་ནས་འདི་འདྲས་ཅིག་ཡིན། དེ་བཞིན་ཟབ་སྦྱོང་གནང་མཁན་ལྕམ་ཨུ་མ་ཤར་མ་ལགས་ཀྱིས་རྒྱ་གར་གྱི་ཨེ་སི་པི་རེ་ཤན་ཞེས་པའི་ཚོགས་པ་དེ་ངོ་སྤྲོད་གནང་དོན། Expression India has over 2,500 training sessions, national and international seminars to promote the child and adolescents' life skills, values, gender, and schools' well-being. ལྕམ་ཨུ་མ་ཤར་མ་ལགས་ཀྱིས་ཨེ་སི་པི་རེ་ཤན་ཨིན་ཌི་ཡ་ཟེར་བ་དེ་རྒྱལ་ཕྱི་ནང་དུ་སྦྱོང་བརྡར་ལྟེ་གནས་ཁག་2,500་ཙམ་ཡོད་ཅིང་། ཚོགས་པ་དེ་ནི་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་ཞིག་དང་། ཚོགས་པ་དེས་རྒྱུན་དུ་མི་ཚེ་ཡི་འཇོན་ཐང་དང་། མི་ཚེ་ཡི་བདེ་སྡུག་རིན་ཐང་། སེམས་ཀྱི་འཕྲོད་བསྟེན། སློབ་མ་ཡི་བདེ་ཐང་སོགས་ལ་སློབ་གསོ་སྦྱོང་བརྡར་སྤྲད་ཀྱི་ཡོད་སྐོར་ངོ་སྤྲོད་གནང་སོང་། ཡང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་མི་ཡི་ལུས་སེམས་གཉིས་ཀ་ཡི་ཡར་རྒྱས་དེ་གལ་ཆེན་པོ་ཡིན་པ་དང་། དེ་ཡང་ང་ཚོས་བཟང་ཕྱོགས་ལ་ཁྲིད་ཐུབ་པ་ཞིག་དགོས་ཤིང་། དམིགས་བསལ་ལོ་ན་10་ནས་19་བར་གྱི་གཞོན་སྐྱེས་ཚོ་ལ་དོ་སྣང་དམིགས་བསལ་གནང་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། མི་གི་ལང་ཚོ་དེ་ཡ་དང་པོ་ཐོག་མ་ཡ་རྒྱས་ཡ་འཚར་ཡོང་དུས་ག་ལ་དེའི་སྐབས་ལ་ད་སོ་སོའི་གི་འཕྲོད་བསྟེན་ཡིན་ན་རེད། སོ་སོའི་གི་མི་གང་ཟག་གི་ངོ་བོ་ཡིན་པ་ཡིན་ན་རེད། སོ་སོ་རང་གི་ནང་ལོགས་ལ་ཚོར་བ་ག་འདྲ་ཡོད་པ་ཡིན་ན་རེད། འདི་ཚོ་ཚང་མ་གི་ད་ physical development, emotional development འདི་གཉིས་ཀ་གི་གནས་བབ་ཀྱི་ཐོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད། དེའི་ང་ཚོ་ཨ་ནི་སྲ་བརྟན་བཟོ་ཐུབ་ཡ་ཅིག་དང་དེའི་དེ་བཟང་ཕྱོགས་ཀྱི་ཅིག་ལ་ཁྲིད་ཐུབ་ཡ་དེ་ད་ང་ཚོ་ཚང་མ་སྐབས་བབ་ཀྱི་འགན་དུ་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ད་ལྟ་གོང་དུ་དྲུང་ཆེ་གི་ཕྱོགས་ནས་ག་ལ་གང་འཚམ་ཞིག་མར་གསུངས་གྲུབ་སོང་བྱས་ཙང་ངས་མང་པོ་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ད་འདི་གི་ལོ་རིམ་ནང་ལོགས་ད་རྣམ་པ་ཚོ་མཁྱེན་གྱི་རེད། ལོ་10་ནས་19་བར་ལ་ད་འདི་གི་ལོ་ཚད་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། དེའི་གཞུག་གུ་ལ་ད་ལོ་20 20་རྩ་གྲངས་དེ་འདྲ་སླེབས་ཡོང་དུས་ག་ལ་ད་ཤིང་སྡོང་མ་སོང་ན་ག་ལ་གང་འཚམ་ཅིག་ད་འགོས་ཚར་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ལོ་10་ནས་ལོ་19་བར་གྱི་ད་ང་ཚོ་ཕྲུ་གུ་ཚོ་ལ་དོ་སྣང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཐེངས་འདིའི་ཟབ་སྦྱོང་གྲུབ་རྗེས་སྨན་ཞབས་དང་མདུན་ལམ་སློབ་སྟོན་པ་ཚོས་རྒྱུན་དུ་སོ་སོ་ཡི་ཕྲུ་གུ་ལ་གཅེས་སྐྱོང་དང་ལམ་སྟོན་གནང་བ་ནང་བཞིན། དམིགས་བསལ་སློབ་གྲྭ་ཁག་གི་བོད་མི་གཞོན་སྐྱེས་རྣམས་ཀྱི་འཕྲོད་བསྟེན་ལ་ལམ་སྟོན་དང་དོ་སྣང་སྔར་ལྷག་གནང་རོགས་ཞེས་རེ་སྐུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བལ་ཡུལ་ནང་ཆེས་མཐོའི་གསོ་རིག་གཙུག་ལག་སློབ་གཉེར་ཁང་ཞིག་གསར་འཛུགས་གནང་ནས་ལོ་1་འཁོར་བའི་དུས་སྟོན་ཞིག་སྲུང་བརྩི་ཞུས་ཡོད་པའི་སྐོར་གསར་འགོད་པ་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་པ་ཞིག་གཟིགས་རོགས་གནང་། བལ་ཡུལ་ནང་གསོ་བ་རིག་པའི་མཐོ་སློབ་ཐོག་མ་དེ་གསར་འཛུགས་བྱས་ནས་ལོ་1་འཁོར་གྱི་ཡོད་པ་དང་། མཐོ་སློབ་འདིའི་བརྒྱུད་ནས་བལ་ཡུལ་ནང་གསོ་བ་རིག་པ་ཡར་རྒྱས་གོང་འཕེལ་ཡོང་བའི་དམིགས་ཡུལ་འཛིན་བཞིན་འདུག། བལ་ཡུལ་ནང་རྒྱལ་སྤྱིའི་གསོ་བ་རིག་པའི་གཙུག་ལག་མཐོ་སློབ་ཟེར་བ་ཞིག་ཕྱི་ལོ་2016་ལོར་གསར་འཛུགས་བྱས་ཡོད་པ་དང་། འདི་ནི་བལ་ཡུལ་ནང་གསོ་བ་རིག་པའི་མཐོ་སློབ་ཐོག་མ་དེ་ཆགས་ཀྱི་ཡོད་འདུག། བལ་ཡུལ་མཆོད་རྟེན་ས་གནས་སུ་ཆགས་པའི་མཐོ་སློབ་འདིའི་གསར་འཛུགས་ཀྱི་ལོ་འཁོར་དུས་ཆེན་དང་པོ་དེ་ཉེ་ཆར་སྲུང་བརྩི་ཞུས་སོང་། ཉིན་མོ་དེར་སྐུ་མགྲོན་གྱི་གཙོ་བོར་བལ་ཡུལ་གཞུང་གི་འཕྲོད་བསྟེན་ལྷན་ཁང་གི་སྐུ་ཚབ་དང་། བལ་ཡུལ་གཞུང་གི་དགོན་པ་ཡར་རྒྱས་ཚོགས་ཆུང་གི་ཚོགས་གཙོ། བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་ལ་སོགས་པ་སྐུ་མགྲོན་མང་པོ་དང་། སློབ་གྲྭའི་དགེ་ལས་བཅས་འདུ་འཛོམས་ཐོག་སློབ་གྲྭའི་དབུ་འཛིན་གཞོན་པ་བློ་བཟང་བླ་མ་ལགས་ཀྱིས་མཐོ་སློབ་འདི་བཙུགས་དགོས་པའི་དམིགས་ཡུལ་འདི་ལྟར་གསུངས་སོང་། ཡིན་ཡང་བལ་ཡུལ་ཁྱོན་ཡོངས་ལ་གསོ་རིག་སློབ་སྦྱོང་འགའ་ཤས་ཡོད་པ་ལས་ཚད་ཀྱི་མཐོ་སློབ་ཅིག་ད་བར་བྱུང་མེད་པར་བརྟེན། ད་རེས་རྒྱལ་སྤྱིའི་གསོ་བ་རིག་པའི་གཙུག་ལག་མཐོ་སློབ་ཞེས་ལུམ་བི་ནི་སློབ་ཆེན་གྱི་ཆོག་མཆན་ཐོབ་ནས་གསར་དུ་བཙུགས་པ་ཡིན། མཐོ་སློབ་འདི་ལ་བལ་ཡུལ་ལུམ་བི་ནི་ནང་པའི་མཐོ་སློབ་ཀྱིས་ངོས་ལེན་གནང་གི་ཡོད་པ་དང་། མཐོ་སློབ་འདིའི་ནང་སློབ་ཡུན་ལོ་5་དང་ཕྱེད་ཀ་རེད་འདུག། མཐོ་སློབ་འདིའི་ངེས་སྟོན་པ་བསྟན་འཛིན་དར་རྒྱས་གུ་རུང་ལགས་ཀྱིས། མཐོ་སློབ་འདི་གསར་འཛུགས་བྱས་པའི་ཐོག་ནས་བལ་ཡུལ་ནང་གསོ་བ་རིག་པ་ཡར་རྒྱས་གོང་འཕེལ་ཆེན་པོ་འགྲོ་བའི་དམིགས་ཡུལ་འཛིན་བཞིན་ཡོད་པ་དང་། དེའི་ཆེད་དུ་འཆར་གཞི་ཡང་མང་པོ་ཡོད་སྐོར་གསུངས་སོང་། མཐོ་སློབ་འདིའི་ནང་ད་ལྟའི་ཆར་སློབ་མ་30་ལྷག་ཡོད་པ་དེའི་ནང་ནས་གཅིག་ནི་བལ་ཡུལ་སྤོ་ཁ་ར་ནས་ཡིན་པའི་བུ་མོ་བསྟན་འཛིན་ཟླ་བཟང་ཡིན་པ། ཁོང་གིས་སོ་སོའི་དམིགས་ཡུལ་འདི་གསུངས་སོང་། སྨན་ཁང་ཡོད་ཤག་གི་དེ་ཚོ་ནང་ནི་ང་ཚོ་ཉམས་གསོ་གི་ལས་ཀ་བྱས་ཨེ་འདྲ་རོགས་ཅིག་རེད་ཤག་འཆར་གཞི་རེད་ཤག་ལ་ཡ། ཨ་ནི་ཕྱིས་སུ་ད་ང་རང་ཨེམ་ཆི་ད་ཚད་དང་ལྡན་པ་ཅིག་ཆགས་པ་རེད་ཅིག་ན་ང་རང་གི་ཡང་སྨན་ཁང་བཙུགས་ཡ་དང་དེ་འདྲའི་དམིགས་ཡུལ་ཆེན་པོ་ཞིག་ཡོད། སློབ་ཕྲུག་མང་ཆེ་བ་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་ཡིན་ན་ཡང་། སློབ་ཕྲུག་གསུམ་འབྲུག་ལྷོ་ཨ་མེ་རི་ཀ་དང་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་ནས་རེད་འདུག། ཧྥིན་ལན་ནས་ཡིན་པའི་བུད་མེད་ཨ་ན་ཡིས་སོ་སོའི་ལུང་པའི་ནང་གསོ་བ་རིག་པའི་ཨེམ་ཆི་ཞིག་བྱེད་རྒྱུའི་དམིགས་ཡུལ་ཟིན་ནས་མཐོ་སློབ་འདིའི་ནང་སློབ་སྦྱོང་བྱེད་བཞིན་པ་རེད་འདུག། མཐོ་སློབ་འདི་ཡིས་བལ་ཡུལ་ནང་གསོ་བ་རིག་པའི་ཨེམ་ཆི་གང་མང་མང་ཞིག་སྐྱེད་སྲིང་བྱེད་རྒྱུའི་དམིགས་ཡུལ་ཟིན་བཞིན་ཡོད་འདུག་ལ། སློབ་གྲྭའི་སློབ་སྤྱི་ཨེམ་ཆི་ཉི་མ་ཚེ་རིང་ལགས་ཀྱིས་སོ་སོའི་དགོངས་ཚུལ་འདི་ལྟར་གསུངས་སོང་། མཐོང་ཡོད་དུས་དམིགས་བསལ་གྱི་ད་ལྟ་ཁོང་ཚོ་ཕྱི་རྒྱལ་སློབ་ཕྲུག་དེ་ཚོ་སློབ་སྦྱོང་སྦྱང་སྟངས་དང་། དམིགས་བསལ་ད་ལྟ་ཧི་མ་ལ་ཡའི་ཕྲུ་གུ་དེ་ཚོ་སློབ་སྦྱོང་སྦྱང་སྟངས། ཁོང་ཚོ་སྔ་དགོང་སློབ་སྦྱོང་སྦྱང་སྟངས་དེ་ཚོ་ད་སོ་སོ་ལ་དམིགས་བསལ་གྱི་སེམས་ཤུགས་ཅིག་སྐྱེ་ཡོང་གི་འདུག། སྤྱིར་བཏང་གི་ད་ཁོང་ཚོའི་ངོས་ནས་དུས་ཚོད་ཞེ་པོ་ཅིག་བཏང་ནས་དེ་ག་ལ་དཔེ་སློབ་སྦྱོང་སྦྱང་ཡོང་དུས་སོ་སོའི་ངོས་ནས་ཡང་ཅིག་གི་དམིགས་བསལ་གྱི་དེ་ལ་ཡང་ཅིག་ནུས་པ་ཐོལ་པ་ཞིག་སྤུངས་དགོས་འདུག་བསམ་བསམ་ཞིག་ཚོར་བ་ག་དུས་ཡིན་ཡོང་གི་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། ང་ལ་ཕ་མེས་ཀྱི་བརྩེ་བའི་འཚོ་རྟེན་ཅིག་ཡོད། ང་ལ་ཕ་མེས་ཀྱི་བདེན་པའི་མདུན་ལམ་ཞིག་ཡོད། ང་ལ་ཕ་མེས་ཀྱིས་བཞག་པའི་ཞལ་ཆེམས་ཅིག་ཡོད། ང་ལ་མི་རིགས་ཀྱིས་བཅོལ་བའི་རེ་བ་ཅིག་ཡོད། རྒྱལ་བོད་སྐད་འགྱུར་མེད་ཀྱི་རང་སྒྲ། ཀ་ཁ་ག་ང་ངའི་ཚེ་སྲོག་གི་སྙིང་པོ། མི་རིགས་འདིའི་འཚོ་གནས་ཀྱི་ཆེད་དུ་ང་ཚོ་ཚང་མས་བོད་སྐད་ཅིག་སྐྱོན་ཤོག། བོད་སྐད་གཙང་མ་ཅིག་སྐྱོན་ཤོག། ཁྱེད་ཀྱི་སྐད་ཡིག་འདྲ་མིན་ཤེས་ཀྱང་ང་ཚོ་བོད་པ་ཕན་ཚུན་བར་ལ་སྐད་ཆ་བཤད་དུས་བོད་སྐད་བཤད་དང་། བོད་སྐད་བཤད་དུས་གཙང་མ་ཤོད་དང་། རང་མགོ་རང་གི་ལ་ཐོན་པའི་ཕ་སྐད་ནོར་བུའི་ཕྱུག་ཀྱང་། རང་མ་ལ་ལུག་གི་ནད་ཡམས་གང་ས་གང་ལ་འགོས་ཤག། ང་ཡི་སྙིང་ནད་ལ་བརྩི་བའི་ཆོལ་གསུམ་གངས་རིའི་སྤུན་ཟླ། མི་རིགས་དར་རྒུད་ཀྱི་རྩ་བ་སྐད་ཡིག་འདི་ལ་ཐུག་ཤག། སྐད་ནི་བོད་སྐད་ངའི་འགྱུར་མེད་ཀྱི་རང་སྒྲ། ཀ་ཁ་ག་ང་ངའི་ཚེ་སྲོག་གི་སྙིང་པོ། ནམ་ཡང་འཚོ་གནས་ཀྱི་ཆེད་དུ་ང་ཚོ་ཚང་མས་བོད་སྐད་ཅིག་སྐྱོན་ཤོག། སྐད་ནི་བོད་སྐད་ངའི་འགྱུར་མེད་ཀྱི་རང་སྒྲ། ཀ་ཁ་ག་ང་ངའི་ཚེ་སྲོག་གི་སྙིང་པོ། གཙང་མ་ཅིག་གྱོན་ཤོག་མི་རིགས་འདི་ལ་ཤ་ཞེན་ཡོད་པའི་ཁ་བ་